བྱས་ནས་དེ་འདྲ་ངས་ལངས་བསྡད་ཡོད་པའི་གི་སྟེང་ཡ་གི་གི་ཧོང་གི་མགོ་ཡིན་ན་ལ་ཀླད་ཀོར་ཨེ་མི་འདུག་ཀླད་ཀོར་དང་ཟླ་མཚན་ཡོད་པའི་སྟེང་དེ་ན་ཤར་བརྩི་ཆོག་གི་ཡོད་རེད། ཤར་ཟེར་ན་སྟེང་ཡིན་ད་རེད། ཕྱོགས་བཞིར་བཞག་དགོས་ན་ཡིན་དེ་ཤར་རེད་དེ་རེད། ཡ་རྒྱ་སྟེང་ཡིན་ན། ཡིན་དེ་སྟེང་ཡིན་ན་ལ་ཨོཾ་ཟེར་གྱི་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དགོས་ར། ད་ཧཱུྃ་གཅིག་མ་སླེབས་ཚར་དུས་ཨོཾ་བཛྲ་ས་ཏྭ་དེ་ལྔ་དེ་ལྷག་བསྡད་ཡོད་རེད་བ། ཨོཾ་ཟེར་གྱི་དེ་ཡ་གི་སྟེང་ཡིན་ན་ལ་ཨོཾ་སྒོམ། གཡས་སྐོར་ཡི་གེ་ཀློག་ཐག་གི་ཚུལ་དུ་བྱས་ནས་སྒོམ་ཟེར་དུས་ཙང་ནས་ཨོཾ་དེ་དག་ཐམས་ཅད་ཡིག་མགོ་ཕྱི་ལ་བསྟན་ཏེ་ཡོད་པ། ཡི་གེ་གི་མཐའ་དང་སྔ་མ་དེ་དག་ཐམས་ཅད་དེ་ཧཱུྃ་གི་རྩ་ལ་དཀྱིལ་ལ་ཚུར་བསྟན་ཏེ་ཡོད་པ་ཅིག་དེ་འདྲ་ཡོད་དེ་སྟེང་ཡིན་ན་ལ་དེ་ནས་ཨོཾ་སྒོམ། དེ་ནས་ཤར་དེ་ལྷོ་ཕར་འགྲོ་ནས་ཕར་ཕྱོགས་གཡས་ཕྱོགས་དེ་ན་ལ་བཛྲ། བཛྲ་སྒོམ། བ་དང་ཛ་གཉིས་པོ་དེ་དོན་དག་གཅིག་རེད་བ། དེ་གཉིས་ཁ་བྲལ་རྒྱུ་ཡོད་མ་རེད་གི། བཛྲ་གཉིས་དེ་གཅིག་བརྩི་དགོས་རེད། བཛྲ་དེ་སྒོམ། དེ་ཧཱུྃ་གི་ཞབས་ཞབས་ཀྱུ་ཡོད་དེ་མི་ན་ལ་དེ་ནི་བཛྲ་ས་ཏྭ། ས་དེ་སྒོམ། ས་དེ་སྒོམ། དེ་ནས་གཡས་ཕྱོགས་ལ་ཚུར་དེ་བཙལ་འོང་དུས་གཡས་ཕྱོགས་ཕ་གི་ལ་དེ་ནི་ཏྭ་དེ་སྒོམ། དེ་དཀྱིལ་མ་ལ་ཧཱུྃ་ཟེར་དེ་འདྲའི་རེད་འགྲོ་རེད་བ། མེ་ཏོག་པདྨ་བཞི་ལྡན་འདྲ་བོ་ཅིག་གི་ཚུལ་དུ་བྱས་ནས་ཕྱོགས་བཞི་ང་རང་ཚོ་མ་ཎི་འདོན་འོང་དུས་ཡི་གེ་དྲུག་ལ་འདབ་མ་དྲུག་འདྲ་བོ་དེ་འདྲའི་འདུག་བ། འོ་དེའི་ཚུལ་དུ་བྱས་ད་འདི་ལ་འདབ་མ་བཞི་ལྡན་ཅིག་འདི་ཅིག་ཤར་སྟེང་དུ་ལ་ཤར་གྱི་འདབ་མའི་སྟེང་དུ་ལ་ཨོཾ། ལྷོ་གི་འདབ་མའི་སྟེང་དུ་བཛྲ། ནུབ་ཀྱི་སྟེང་དུ་ལ་ས། དེ་ནས་ནུབ་བྱང་གི་སྟེང་དུ་ལ་ཏྭ། དེ་དཀྱིལ་མའི་གི་དེ་ལ་དཀྱིལ་མ་མིན་ན་ལ་ད་ཧཱུྃ་རེད་འདུག་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ་འདྲའི་ཚང་དུ་ཡོད་པ་ཅིག་སྒོམ་གསུངས་པ་རེད། ད་དེའི་གི་མཐའ་ལ་མར་དེ་ནི་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡ་ལ་སོགས་པ་དེ་སོགས་ཐམས་ཅད་ཤོག་ཆ་ཚང་སྔོན་སྐོར་བྱས་ནས་བསྐོར་བསྡད་ཡོད་པ་ཅིག་གིས་དེ་སྒོམ་དགོས་ཀྱི་རེད་གསུངས་པ་རེད། འོ་ད་དེ་གི་བར་དེ་གའི་དེ་ནས་ག་རེ་ཟེར་ཏིང་འཛིན་སེམས་དཔའ་སྒོམ་པ་ཟེར་ན་འགྲིག་གི་རེད། ད་སོ་སྡོམ་གཟེར་བཞི་ལ་ང་ཚོ་བཞག་འོང་དུས་གཟེར་གསུམ་པ་བཟླས་པ་སྔགས་ཀྱི་གཟེར་ཟེར་རྒྱུ་ཅིག་ད་དེ་རེད་གོ། བཟླས་པ་སྔགས་ཀྱི་གཟེར་ཟེར་རྒྱུ་དེ་ད་ག་རེ་སྒོམ་དགོས་རེད། དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཀྱི་ཐུགས་ཀྱི་སྟེང་དུ་མེ་ཏོག་པདྨ་དང་ཟླ་བའི་སྟེང་གི་སྟེང་དུ་ལ་ཧཱུྃ་ཡིག་ཧཱུྃ་ག་རེ་ཟེར་གི་རྡོ་རྗེ་རྩེ་ལྔ་པ་སྒོམ། རྡོ་རྗེ་རྩེ་ལྔ་པའི་ལྟེ་བ་ལ་ཧཱུྃ་སྒོམ། ཧཱུྃ་གི་མཐའ་སྐོར་དེ་རང་གི་དེ་སྔགས་སྙིང་པ་གི་དེ་རིང་གཡས་སྐོར། བླ་དྭགས་ཚུལ་དུ་བསྐོར་བསྡད་པ་དེ་སོགས་ཐམས་ཅད་སྒོམ་དུ་རྒྱུ་ཅིག་དེ་ལ་དེ་བཟླས་པ་སྔགས་ཀྱི་གཟེར་ཟེར། ད་བཟླས་པ་སྔགས་ཀྱི་གཟེར་སེམས་ཀྱི་དེ་སྒོམ་པ་དང་མཉམ་དུ་ད་ཁ་གི་འདོན་རེ་རེ་ཨོཾ་བཛྲ་ས་ཏྭ་ཧཱུྃ་བཛྲ་ས་ཏྭ་ཧཱུྃ་བཛྲ་ས་ཏྭ་ཟེར། ཡང་ན་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡ་ཟེར་འདོན་རེ། དེ་འདོན་པ་དང་མཉམ་དུ་ཁ་གི་བཟླས་བརྗོད་བྱས་པ་དང་སེམས་ཀྱི་སྒོམ་པ་གཉིས་པོ་དུས་གཅིག་ཏུ་འགྲོ་འོང་བ་དེ་ལ་བརྟེན་ནས་ཇེ་འདོན་འདོན་ཇེ་འདོན་འདོན་ཇེ་འདོན་འདོན་བྱས་འོང་དུས། དེ་ནས་སྐྱེས་བུ་གི་ཧཱུྃ་ཡིག་མཐིང་ནག་ཡོད་བསྡད་པ་ཐམས་ཅད་དེ་ལས་དང་པོ་འཕྲོས་ནས་དེ་འོད་ཟེར་དཀར་སེར་དམར་ལྗང་མཐིང་། དཔལ་རྡོ་རྗེ་སེམས་དཔའ་དཀར་པོ་ཡིན་དུས་གཙོ་བོ་ཞི་བའི་འཕྲིན་ལས་མཛད་པའི་གི་ཆེད་དུ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་རིམ་པ་བཞིན་དུ་མར་ཞི་གི་མི་ཇེ་ཞི་གི་ཇེ་ཞི་གི་རིག་པའི་མཚན་གྱི་འོད་ཟེར་དཀར་ཤས་ཆེ་གསུང་མཁན་ཅིག་གི་ཤུགས་ལ་ལ་དཀར་སེར་དམར་ལྗང་འཕྲིན་ལས་རྣམ་པ་བཞི་ག་གི་དེ་ནི་ལས་འོད་དུ་འོད་ཟེར་དེ་འདྲའི་མར་འཕྲོ་ནས། དེ་དག་ཐམས་ཅད་དེ་ཡང་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ཡི་གེ་དྲུག་ལ་ཕོག་ཡི་གེ་དྲུག་པོ་དེ་ལ་བཀོད་ནས་ཡི་གེ་100་པ་ལ་ཕོག་ཡི་གེ་100་ལ་བརྟེན་ནས་དེ་འོད་ཟེར་ཐམས་ཅད་མར་གཅིག་སྤྲོ་འོང་དུས་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ད་ཅི་གང་རེད། སྐྱབས་འགྲོ་དང་སེམས་བསྐྱེད་བྱེད་པའི་སྔ་རོལ་ན་ཡང་མར་གྱུར་པའི་སེམས། སྡིག་སྒྲིབ་སྦྱོང་བ་བྱེད་པའི་དོན་དུ་ད་དེ་རིང་འདི་ན་འདུས་ནས་བསྡད་ཡོད་མ་རེད་བས། དེ་འདུས་ནས་བསྡད་ཡོད་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་ལུས་ལ་འོད་ཟེར་དཀར་པོ་ཕོག་ལུས་ལ་འོད་ཟེར་ཕོག་ནས་ལུས་ཀྱི་དེ་ནི་ལས་རྣམ་པ་གསུམ་ཟེར་རྒྱུ་འདྲ་བོ་དང་སྲོག་གཅོད་རྐུ་དང་མི་ཚངས་སྤྱོད་པ་གསུམ་གཙོ་བྱས་པའི་ལུས་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མ་ཚོགས་དང་བཅས་པ་ཐམས་ཅད་བ་མོ་ལ་ཉི་ཟེར་ཕོག་པ་བཞིན་དུ་ལྷག་མེད་དུ་ཕར་འབྱམས་སོང་བསམ། སེམས་ལ་འོད་ཟེར་དམར་པོ་ཕོག་སྟེ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ངག་ལ་ཕོག་ནས་ངག་གི་རྣམ་པ་བཞི་དག་ཏུ་གསུངས་པ་ནང་གི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་གཙོ་བྱས་པའི་གི་སྡིག་སྒྲིབ་ཉེས་ལྟུང་ངག་གི་དྲི་མ་ཐམས་ཅད་རྩ་མེད་གཙང་དག་བྱས་ནས་ཕར་བྱུང་སྟེ་ངག་དག་པ་བྱས། དེ་ནས་ཐུགས་ལ་ཧཱུྃ་ལས་འོད་ཟེར་མཐིང་ག་འཕྲོས་ནས་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཕོག་ནས་དེ་གི་ཡིད་ཀྱི་རྣམ་པ་གསུམ་ཟེར་བ་ནང་གི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱིས་གཙོ་བྱས་པའི་གི་དེ་སེམས་ཀྱི་སྡིག་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཕར་བྱུང་ནས་སེམས་གཙང་མ་བྱས། ལུས་དག་པར་བྱས་ཚར་དུས་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ལུས་དེ་ནི་སྤྲུལ་སྐུ་རྡོ་རྗེའི་གོ་འཕང་ལ་བཀོད། ངག་དག་པར་བྱས་པ་ལ་བརྟེན་ནས་ངག་ལོངས་སྐུ་རྡོ་རྗེ་ལ་བཀོད། སེམས་ཀྱི་དྲི་མ་ཐམས་ཅད་དག་པར་བྱས་ཚར་དུས་སེམས་ཆོས་སྐུ་རྡོ་རྗེ་ལ་བཀོད་ནས་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་ད་ཡོད་བཀོད་ཚར་དུས་དཔལ་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་ཚར་བ་ཅན་གྱི་ཡིན་ཟེར་ནས་ད་འོད་ཟེར་ཕར་སྤྲོ་ནས་སྡིག་སྒྲིབ་སྦྱོང་དེ་ཚུར་བསྡུ་ཚར་དུས་སེམས་ཅན་ཐམས་ཅད་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་ཡར་བཀོད་ཚར་བ་ཅན་གྱི་དེ་འདྲའི་གཅིག་གི་སྤྲོ་བསྡུ་འོད་ཟེར་སྤྲོ་བསྡུ་བྱེད་དུ་ཕར་སྤྲོ་ཚུར་བསྡུ་དེ་འདྲའི་སྤྲོ་བསྡུ་བྱེད་རྒྱུ་དེ་ལ། སྤྲོ་བསྡུ་འཕྲིན་ལས་ཀྱི་གཟེར་ཟེར་རྒྱུ་ཅན་དུ་གཟེར་བཞི་གི་ནང་ནས་སྲོག་སྡོམ་གཟེར་བཞི་གི་ནང་ད་གཟེར་བཞི་པ་དེ་བསྟན་འདུག་གི་ཡོད་རེད། ད་དེ་བསྟན་བྱའི་སྤྱོད་པའི་ཚིག་དེ་ག་རེ་འདུག་འདི་ནས་ཡིན་པ་ལ། སྣང་སྲིད་རྣམ་དག་བདེ་བ་ཆེ། རྡོ་རྗེ་སེམས་དཔའི་ངང་དུ་སད་ ཟེར་ནས་ཚིག་རྐང་གཉིས་ཨེ་མི་འདུག་འོ་ད་དེ་གའི་སྤྲོ་བསྡུ་ཕྲིན་ལས་ཀྱི་རྫས་ཟེར་དེ་བསྟན་འདུག་དགོས་རེད། དེ་ནས་འོད་ཟེར་ཐམས་ཅད་མར་སྤུངས་ཏེ་སྣང་བ་སྣོད་ཀྱི་འཇིག་རྟེན། སྲིད་པ་བཅུད་ཀྱི་སེམས་ཅན། ད་ཁམས་གསུམ་རིགས་དྲུག་གི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ལ་ལུས་ལ་ཕོག་ནས་ལུས་དག་པ། སྤྲུལ་སྐུ་གི་གོ་འཕང་ལ་བཀོད། ངག་ཕོག་ནས་ངག་དག་པ་བྱས་ནས་ལོངས་སྐུ་རྡོ་རྗེ་ལ་བཀོད། སེམས་ལ་ཕོག་ནས་སེམས་དག་པར་བྱས་ནས་ཆོས་སྐུ་རྡོ་རྗེ་ལ་བཀོད་ནས་དེ་བདེ་བ་ཆེན་པོ་ལ་ངོ་བོ་གྱུར། སྣང་སྲིད་ཐམས་ཅད་ཟེར་སྣང་བ་སྣོད་ཀྱི་འཇིག་རྟེན་དེ་ཕྱི་སྣོད་ཀྱི་འཇིག་རྟེན་དེ་རེད། སྲིད་པ་བཅུད་ཀྱི་སེམས་ཅན་ཟེར་འོང་དུས་གང་ལ་སེམས་ཅན་ཐམས་ཅད་ཀྱི་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་དེ་རེད། དེ་རྣམ་པར་དག་པར་བྱས་ཟེར་དུས་ལུས་དག་པར་བྱེད་པ་དང་ངག་དག་པར་བྱེད་པ་སེམས་དག་པར་བྱེད་པ་དེ་རེད། དེ་དག་པར་བྱས་ཚར་དུས་བདེ་བ་ཆེན་པོ་རྡོ་རྗེ་སེམས་དཔའི་ངང་དུ་ད་སངས་རྒྱས་ཚར་ཡིན་ཟེར་དུས་ཙ་ནས་ད་གིན་གོང་ནས་ཞུས་ཚར་སོང་། ལུས་དག་པ། དཔལ་རྡོ་རྗེ་སེམས་དཔའི་གི་ཕྱི་ཡི་སྐུ་རྡོ་རྗེ་གི་སེམས་དཔའ་ལ་གོ་འཕང་ལ་བཀོད། ངག་དག་པ་ལོངས་སྐུ་བཟོ་ཚར་བ་དེ་གི་གསུང་རྡོ་རྗེ་སེམས་དཔའི་གི་གོ་འཕང་ལ་བཀོད། ཐུགས་དག་པར་བྱས་ཚར་རྒྱུ་དེ་ནི་ཆོས་སྐུ་རྡོ་རྗེ་སེམས་དཔའ་འོ་ཐུགས་རྡོ་རྗེ་སེམས་དཔའི་གི་དེ་ནི་གོ་འཕང་ལ་བཀོད་ཟེར་ཏེ། ད་སྣང་སྲིད་སྣོད་བཅུད་ཐམས་ཅད་དཔལ་རྡོ་རྗེ་སེམས་དཔའི་གོ་འཕང་ལ་ད་བཀོད་ཚར་བ་ཅན་གྱི་ཡིན་བསམ་ནས། དེ་འདྲའི་གི་འོད་ཟེར་ཕར་ཚུར་སྤྲོ་བ་དང་ཚུར་བསྡུ་རྒྱུ་ཟེར་སྤྲོ་བསྡུ་བྱས་ནས་དམིགས་པ་དེ་འདྲའི་བཟུང་ནས། དེ་རིམ་པ་བཞིན་དུ་ག་ཚོད་ཚར་ཐུབ་ཐུབ་བྱེ་བ་ཡིན་ན་བྱེ་བ་སྟོང་ཕྲག་ཡིན་ན་སྟོང་ཕྲག་དེ་འདྲའི་གི་དམིགས་པ་དང་མ་བྲལ་བའི་སྒོ་ནས་འདོན། འོ་ད་དེ་ལ་སོ་སྡོམ་གཟེར་བརྒྱད་ཀྱི་ནང་ནས་དེ་ནི་སྤྲོ་བསྡུ་འཕྲིན་ལས་ཀྱི་རྫས་ཟེར་ནས་འོ་ད། འདི་སོ་སྡོམ་གཟེར་བརྒྱད་ཚང་བ་ཅིག་གི་སྒོ་ནས་ཉམས་སུ་བླངས་ན། ད་འདི་ཁོ་ན་གཅིག་གི་ཉམས་ལེན་ཁོ་ན་ལ་བརྟེན་ནས་མདོར་ན་འབྲས་བུ་སངས་རྒྱས་བཟོ་རྒྱུ་དེ་ལ་ཐུབ་མི་ཐུབ་ལ་འདི་ཁོ་ན་མ་གཏོགས་སངས་རྒྱས་བཟོ་རྒྱུ་ཐབས་ཤེས་གཞན་དག་དགོས་ནི་མ་རེད་ད། འདོན་རྒྱུ་འདི་ཁོ་ན་མ་གཏོགས་ཉམས་ལེན་མེད་ན་ཡང་འདོན་རྒྱུ་འདི་ཁོ་ན་མ་གཏོགས་མ་ཐུབ་ན་ད་ཆོས་རྒྱུ་ཅན་གྱི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོ་དགོས་ན་འདི་རེད། སངས་རྒྱས་ཐམས་ཅད་དང་བླ་མ་ཐམས་ཅད་ཀྱི་ཞབས་བརྟན་སྐུ་རིམ་བྱེད་དགོས་ན་ད་འདི་དྲག་ཤོས་འདི་བ་འདི་རེད་འདུག་ད་དེ་འདྲའི་གཅིག་གི་སྒོ་ནས་དེ་ནི་ག་ཚོད་འདོན་ཐུབ་ཐུབ་ཅིག་འདོན་རོགས་གྱིས་ཟེར་རྒྱུ་ཨོ་ཁོ་རྒྱུ་ཅིག་དེ་རེད། ད་དེ་ནས་བར་ལ་དེ་ནི་ཡི་གེ་བརྒྱ་པ་ཡིག་བརྒྱ་འདི་སོགས་ཐམས་ཅད་ཀྱི་ད་འགྲེལ་བཤད་ཀྱི་དེ་རིང་མི་དགོས་མ་གཏོགས་ད་མང་ཐེག་ཁོ་ནས་ཁྱེད་སོགས་ཀྱི་ཉན་མ་ས་ཁོ་ཉོ་ཚར་འགྲོ་རྒྱུ་གི་དོན་དག་མ་གཏོགས་གང་ཡང་ཡོང་ས་མ་རེད། ད་བདུད་བདུད་ཆེན་པོ་གི་དོན་དག་སྙིང་པོ་ངོ་མ་དེ། འཛབ་དགོངས་ཀྱི་དོན་དག་ཡིན་ཟེར་རྒྱུ་དེ་གི་འཛབ་ལྟ་བུ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེའི་དོན་དག་བདུད་བདུད་ཅིག་ཞུ་དགའ་དགོས་རེད། འོ་ད་ཨོཾ་ཟེར་རྒྱུ་ཅིག་གི་དོན་དག་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་དོན་དག་ཡི་གེ་དྲུག་ཡོང་གི་ཡོད་རེད་བ། དེ་གི་ཨོཾ་ཟེར་རྒྱུ་ཅིག་གི་དོན་དག་ནི་ད་སྐུ་ཟེར་གྱི་ཡོད་རེད། སྐུ་ཡི་ས་བོན་བསྟན་དུས་དེ་དོན་དག་སྐུ་རེད་ད། ད་སྐུ་ཟེར་གྱི་དེ། དེ་ནི་ང་རང་ཚོ་གི་ཅིག་ཞེ་ས་མ་དགོས་ན་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ཟེར་འདུག་གི་ཡོད་རེད། ཞེ་ས་ཞུས་དགོས་ན་སྐུ་གསུང་ཐུགས་གསུམ་གྱི་ནང་ནས་སྐུ་ཟེར་འདུག་གི་ཡོད་རེད། ད་དེ་སྐུ་རེད་ཟེར་འདུག་པ་རྡོ་རྗེ་སེམས་དཔའ་ཁྱོད་ནི་སྐུ་རེད་ཟེར་དུས་ཙ་ནས་སྐུ་ཟེར་བ་དེ་ག་རེ་སྐུ་ཁོ་རང་ལ་དབྱེ་དགོས་པ་ཡིན་ན། ཕྱི་སྤྲུལ་སྐུ་ཡིན་པའི་གི་སྐུ། ནང་ལོངས་སྐུ་ཡིན་པའི་ལོངས་སྤྱོད་རྫོགས་སྐུ་གི་ལོངས་སྐུ་ཡིན་པའི་གི་སྐུ། གསང་བ་ཆོས་སྐུ་ཡིན་པའི་གི་སྐུ། ཆོས་སྐུ་ཡང་སྐུ་རེད། ལོངས་སྐུ་ཡང་སྐུ་རེད། སྤྲུལ་སྐུ་ཡང་སྐུ་རེད་ཨེ་རེད། བྱས་ཙང་སྐུ་གསུང་ཐུགས་གསུམ་ཀ་གི་དེ། ད། ཆོས་ལོངས་སྤྲུལ་གསུམ་ཀ་གི་སྐུ་གསུམ་པོ་དེ་བསྟན་འདུག་གི་ཡོད་རེད། དཔལ་རྡོ་རྗེ་སེམས་དཔའ་ཁྱོད་ཕྱི་ཡི་སྐུ་ཡི་རྡོ་རྗེ་སེམས་དཔའ་ཁྱོད་ནི་སྤྲུལ་སྐུ་རྡོར་སེམས་རེད་ཟེར། ནང་གི་ཨོཾ་དེ། གསུང་ལོངས་སྐུ་རྡོ་རྗེ་སེམས་དཔའ་ཁྱོད་ནི་ལོངས་སྐུ་རང་རེད་ཟེར། ཐུགས་ཀྱི་ཨོཾ་དེ་དེ་ནི་ཆོས་སྐུ་རྡོ་རྗེ་ཡིན་དུས་ཆོས་སྐུ་དེ་ཆོས་སྐུ་རྡོ་རྗེ་སེམས་དཔའ་རེད་ཟེར་ནས། མདོར་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ན་ཡང་ཨོཾ་གཅིག་གིས་བསྟན་འདུག་གི་ཡོད་རེད། དེ་ཁ་ཕྲལ་ནས་བལྟས་ན། སྐུ་ཡི་ས་བོན་ཨོཾ། གསུང་གི་ས་བོན་ཨཱཿ། ཐུགས་ཀྱི་ས་བོན་ཧཱུྃ་ཟེར་ནས། ད་ང་རང་ཚོ་བཛྲ་གུ་རུ་འདྲ་འདོན་དུས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་གྱི་ཡོད་པ། ཨོཾ་ཨཱཿཧཱུྃ་བཛྲ་ཟེར་གྱི་ཡོད་པ། དེ་སྐུ་ཡི་རྡོ་རྗེ། གསུང་གི་རྡོ་རྗེ། ཐུགས་ཀྱི་རྡོ་རྗེ་ཟེར་གྱི་ཡོད་རེད་བ། དོན་དག་ནི་ཨོཾ་ཨཱཿཧཱུྃ་གསུམ་ཀ་དེ་ཚུར་བསྡུ་དགོས་ན་ཨོཾ་གཅིག་གི་ནང་བསྟན་འདུག་གི་ཡོད་པ་དང་བསྡུས་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན། ཨཱཿ་ནི་གསུང་རེད། གསུང་རྡོ་རྗེ་ནི་དེ་ལོངས་སྐུ་རེད་དེ། ལོངས་སྐུ་སྐུ་རེད་དེ། དེ་ཨོཾ་རང་རེད། ཧཱུྃ་ནི་དེ་ནི་ཐུགས་ཀྱི་ས་བོན་རེད། ཐུགས་དེ་ནི་ཆོས་སྐུ་རེད་དེ་རེད། ཆོས་སྐུའང་སྐུ་རང་ཡིན་པས་ན་ཨོཾ་རང་རེད། དེ་ཡིན་དུས་ཨོཾ་ཨཱཿཧཱུྃ་ཟེར་ན་འདྲ། ཆོས་ལོངས་སྤྲུལ་གསུམ་ཀ་དང་དེ་སྐུ་ཡིན་པའི་ཆ་ནས་དེ་ནི་ཨོཾ་ཟེར་གྱི་དེ་སྐད་ཀྱིས་བསྟན་འདུག་གི་ཡོད་རེད། ཁ་ཕྲལ་ནས་ཨོཾ་ཨཱཿཧཱུྃ་བཛྲ་ཟེར་ནས་འདོན་བསྡད་ན་འགྲིག་དང་འགྲིག་གི་ཡོད་རེད་དེ། དེ་དགོས་ཀྱི་ཡོད་མ་རེད། ཨོཾ་ཨཱཿཧཱུྃ་གསུམ་ཀ་དེ་དོན་དག་ཨོཾ་གཅིག་གི་ནང་བསྟན་འདུག་གི་ཡོད་པ་རེད། དེ་གི་ཨོཾ་ཟེར་དུས་མདོར་ན་ཕྱིའི་ཨོཾ། དེ་ནས་སྤྲུལ་སྐུ། ནང་གི་ཨོཾ་དེ་ལོངས་སྐུ། གསང་བའི་གི་ཨོཾ་དེ་ཆོས་སྐུ་ཟེར་ནས། དེ་གསུམ་ཀ་དེ་དེ་གཅིག་ཏུ་ཚང་བསྡད་མཁན་དེ་དཔལ་རྡོ་རྗེ་སེམས་དཔའ་ཁྱོད་རེད་ཟེར་ནས། འོ་ད་དེ་བསྟན་འདུག་གི་ཅིག་དོན་དག་དེ་རེད། ཨོཾ་ཟེར་ནས། དེ་ནི་བཛྲ་ཟེར་རེད། བཛྲ་རྒྱ་གར་སྐད་དུ་བཤད་ན་བཛྲ་རེད། བོད་སྐད་དུ་བཤད་ན་རྡོ་རྗེ་རེད། དེ་རྡོ་རྗེ་ཟེར་མི་དེ་ད་ག་རེ་ཟེར་གི་སྡིག་པ་དང་སྒྲིབ་པ་ཉེས་ལྟུང་ཟེར་ན་འདྲ། རྐྱེན་བགེགས་བར་ཆད་བདུད་དང་སྲིན་པོ། དེ་འཇིག་རྟེན་དྲེགས་པ་ལ་སོགས་པ་དེ་སོགས་དང་སུ་གཅིག་པོ་ཐམས་ཅད་ཕར་ལ་འཇོམས་པར་ནུས་ཤིང་རྩ་མེད་གཙང་དག་བྱེད་ཐུབ་ལ། ཚུར་ལ་སུ་གཅིག་གིས་གླགས་མི་རྙེད་པ་སུ་གིས་ཕམ་པ་བྱེད་མི་ནུས་པ་ཅིག་ལ་དེ་ནི་འབར་འཛག་ཟེར་གི་ཡོད་རེད། ད་དེ་འབར་འཛག་གི་དོན་དག་དེ་སོགས་ཐམས་ཅད་དཔེར་ན་གསང་བདག་ཕྱག་ན་རྡོ་རྗེ་གིས། དེ་དཔེར་ན། རྡོ་རྗེ་རྣམ་པར་འཇོམས་པའི་གི་གཟུངས་ཀྱི་གནས་སྐབས་ན་གསུངས་ཡོད་རེད་བ། རྡོ་རྗེའི་དོན། སྤྱིར་བཏང་རྡོ་རྗེ་དེ་ལ་དོན་དག་གཉིས་ཡོད་རེད་ཟེར། རྟགས་ཀྱི་རྡོ་རྗེ་རྡོ་རྗེ་གསེར་གྱི་རྡོ་རྗེ་ལ་སོགས་པ་ད་ཟངས་རག་ལྕགས་ཟངས་ཀྱི་བཟོས་དགའ་རྒྱུ་ཅན་གྱི་རྡོ་རྗེ་རྩེ་ལྔ་པ་དང་རྡོ་རྗེ་རྩེ་དགུ་པ་ཟེར་ས་ཐམས་ཅད་དེ་དག་ཐམས་ཅད་ནི་མཚན་གཞི་རྟགས་ཀྱི་རྡོ་རྗེ་རེད་མ་གཏོགས་ངོ་མ་དོན་གྱི་རྡོ་རྗེ་མ་རེད། ངོ་མ་དོན་གྱི་རྡོ་རྗེ་ནི་སངས་རྒྱས་ཚར་རྒྱུ་ཅན་གྱི་དེ་ནི་སྐུ། སངས་རྒྱས་ཚར་རྒྱུ་གི་གསུང་སངས་རྒྱས་ཚར་རྒྱུ་གི་ཐུགས་དེ། དེ་སྐུ་གསུང་ཐུགས་གསུམ་པོ་མཐར་ཐུག་པ་དེ་ལ་ཐམས་ཅད་ད་རྡོ་རྗེ་ཟེར་རེད། དེ་རྡོ་རྗེ་ཟེར་བའི་གི་དོན་དེ་ག་འདྲ་ཅིག་རེད་ཟེར་ན་གསང་བདག་ཕྱག་ན་རྡོ་རྗེ་གིས་རྡོ་རྗེ་སྙིང་པོ་རབ་ཏུ་སྨྲས་ཏེ་གསུངས་འདུག་བ་ཡ། རྡོ་རྗེ་ཟེར་མཁན་དེ་ནི་མི་ཆོད་པ་སུ་གཅིག་གིས་མི་ཤིགས་པ་བདེན་པ་ཡིན་པ་གསལ་བ་ཡིན་པ་བརྟན་པ་ཡིན་པ་ཐམས་ཅད་དུ་ཐོགས་པ་མེད་པ་ཐམས་ཅད་དུ་མ་ཕམ་པ་སེམས་ཅན་ཐམས་ཅད་སྐྲག་པ་བྱེད་པ་སེམས་ཅན་ཐམས་ཅད་འགྱེལ་བ་བྱེད་པ་རིག་སྔགས་ཐམས་ཅད་གཅོད་པ་བྱེད་པ་རིག་སྔགས་ཐམས་ཅད་མནན་པ་བྱེད་པ་ལས་ཐམས་ཅད་འཇོམས་པར་བྱེད་པ་གཞན་གྱི་ལས་ཐམས་ཅད་འཇིག་པར་བྱེད་པ་གདོན་ཐམས་ཅད་བརླག་པར་བྱེད་པ་གདོན་ཐམས་ཅད་ལས་ཐར་བར་བྱེད་པ། འབྱུང་པོ་ཐམས་ཅད་འགུགས་པར་བྱེད་པ། རིག་སྔགས་ཀྱི་ལས་ཐམས་ཅད་བྱེད་དུ་འཇུག་པ། མ་གྲུབ་པ་རྣམས་གྲུབ་པར་བྱེད་པ། གྲུབ་པ་རྣམས་ཆུད་མི་ཟ་བར་བྱེད་པ། འདོད་པ་ཐམས་ཅད་རབ་ཏུ་སྦྱིན་པར་བྱེད་པ། སེམས་ཅན་ཐམས་ཅད་སྲུང་བར་བྱེད་པ། ཞི་བར་བྱེད་པ། རྒྱས་པར་བྱེད་པ། སེམས་ཅན་ཐམས་ཅད་རིང་བར་བྱེད་པ། འོ་དེ་འདྲའི་གསུངས་འདུག་བ། འོ་ད་རྡོ་རྗེ་ཟེར་བའི་གི་ཡོན་ཏན་དེ་དེ་འདྲ་ཅིག་རེད་ཟེར་རྒྱུ་རེད། མདོར་ན་ཚུར་བསྡུ་དགོས་ན་སངས་རྒྱས་ཚར་རྒྱུ་ཅན་གྱི། ཕྱི་ཡི་རྡོ་རྗེ་དེ་དེ་སྤྲུལ་སྐུ་རེད་དེ་ཡོད་རེད། ནང་གི་རྡོ་རྗེ་ནི་ལོངས་སྐུ་རེད་དེ་ཡོད་རེད། གསང་བའི་རྡོ་རྗེ་ནི་དེ་ཆོས་སྐུ་ཟེར་རྒྱུ་ཅིག་རེད། ཆོས་སྐུ་རྡོ་རྗེ། ལོངས་སྐུ་རྡོ་རྗེ། སྤྲུལ་སྐུ་རྡོ་རྗེ་ཟེར་གྱི་རྡོ་རྗེ་གསུམ་པོ་གི་དོན་དག་ངོ་མ་དེ་དེ་རེད་ད། ཨོཾ་བཛྲ་ཟེར་དུས་སྐུ་རྡོ་རྗེ། གསུང་གི་རྡོ་རྗེ་ཟེར་དུས་ཨོཾ་བཛྲ་ཕྱི་ཡི་ཨོཾ་བཛྲ་དེ་ནི། ཕྱི་སྤྲུལ་སྐུ་གི་རྡོ་རྗེ། ནང་ལོངས་སྐུ་གི་རྡོ་རྗེ། གསུང་གི་རྡོ་རྗེ། གསང་བ་ཐུགས་ཀྱི་རྡོ་རྗེ་ཟེར་ནས་འོ་དེ་ཟེར་གི་རེད། ཨོཾ་བཛྲ་ཟེར་ནས་བཛྲ་དོན་དག་དེ། མདོར་ན་སྐུ་ལྔ་དང་ཡེ་ཤེས་ལྔ་གི་ངོ་བོར་གྱུར་དགོས་པའི་གི་འབྲས་བུ་མཐར་ཐུག་སངས་རྒྱས་ཚར་རྒྱུ་གི་སྙིང་པོ་ཅིག་དེ་རེད། ཨེ་རེད། མཐའ་འབྲས་མཐར་ཐུག་ཨོཾ་བཛྲ། ད་ས་ཏྭ་ཟེར་དུས་གང་ལ་བོད་སྐད་དུ་བཤད་ན་སེམས་དཔའ་བ་ཟེར་དགོས་རེད། སུ་ལ་འཇིགས་པ། འོ་ད་ཨོཾ་ཟེར་གྱི་ཕྱི་ནང་གསང་གསུམ་གྱི་ཨོཾ་དེ་ཕྱི་སྤྲུལ་སྐུ་གི་རྡོ་རྗེ། ནང་ལོངས་སྐུ། ཕྱི་སྤྲུལ་སྐུ་རྡོ་རྗེ། ནང་ལོངས་སྐུ་རྡོ་རྗེ། གསང་བ་ཐུགས། ཆོས་སྐུ་རྡོ་རྗེ། དེ་གསུམ་གྱི་སྐུ་གསུང་ཐུགས་གསུམ་གྱི་པོ་དེ། ད་ཆོས་ལོངས་སྤྲུལ་གསུམ་གྱི་ངོ་བོར་གྱུར་ཚར་དུས་ད་སུ་གཅིག་ལ་སྐྲག་དགོས་ཀྱི་མ་རེད་བ། དེ་ནི་འཇིགས་དགོས་ཀྱི་མ་རེད་བ་ད། ད་ལྟ་ང་རང་ཚོ་གི་ཁམས་པ་ཚོ་གི་ཅིག་རང་སྲོག་བློས་གཏོང་བྱས་ནས་ང་མི་སྐྲག་ཟེར་རྒྱུག་གི་དེ་ཅིག་ཁ་ཕོ་རིག་འདྲ་བོ་བྱས་ནས་རྒྱུག་གི་ཡོད་རེད་མ་གཏོགས་ཅིག་རེ་བ་ཅིག་བྱས་ང་ཁེ་འོང་བསམ་པའི་རེ་བ་ཅིག་དང་ཕམ་འོང་བསམ་པའི་དོགས་པ་ཅིག་གི་ཐོག་ནས་རྒྱུག་གི་ཡོད་རེད་མ་གཏོགས་ཅིག་དངོས་གནས་དོགས་པ་རྩ་ནས་མི་དགོས་པའི་གི་གདེང་ཚོད།